ད་ང་སྐད་འབོད་དེ་ཐག་རིང་པོ་འདྲ་རེད། ཐད་ཀར་ངའི་བྱམས་པ་རྡོ་རྗེ་ལ་སྤྲད་རྒྱུ་རེད། ཚང་མ་གིས་ངོ་ཤེས་ཀྱི་རེད། ང་ངོ་སྤྲོད་ཡང་བྱེད་དགོས་ཀྱི་མ་རེད། ད་སྐུ་མགྲོན་དང་མདོ་འཛིན་གཉིས་ཀ་ཡིན་ཚར་དུས་སྐད་འབོད་ཐད་ཀར་ཁོ་སྤྲད་རྒྱུ་ཡ། རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ང་ནི་ཨ་ཁུ་བྱམས་པ་ཡིན། ད་དེ་རིང་འདི་ན་སྐུ་མགྲོན་ཆུང་ཆུང་ཅིག་འདུག་ཡ། ད་ཁྱེད་རང་ངོ་སྤྲོད་ཅིག་བཟོ། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཟླ་ཏོག་ཡིན། ལོ་ག་ཚོད་ཡིན། ལོ་6་ཡིན། ཕ་ཡུལ་ག་ན་ཡིན། དཀར་མཛེས། ཨ་རེད། ད་དེ་བརྙན་འཕྲིན་ལྟ་མཁན་ཚོ་ལ་ཁྱོད་དུས་རྒྱུན་བོད་ཡིག་འདོན་ཤེས་ཡོད། འདོན་ཤེས་ཡོད་ཡ། བོད་ཡིག་ཅི་འདོན་ཤེས་ཆོག་དེ་རིང་འདི་དཔེ་ཆ་དེ་གང་ཡིན་འདོན་ཅི་དེ་ཁྱོད་ཀྱིས་འདོན་ན། ཁྱོད་འདོན་ག་ལེ་ཙམ་འདོན་ཨ། དཀར་པོ། གངས་རི་དཀར་པོ། གངས་རི་དཀར་པོ་དཔྱིད་ཀྱི་མཆོད་རྟེན་འདྲ། སྔོན་པོ། ནམ་མཁའ་སྔོན་པོ། ནམ་མཁའ་སྔོན་པོ་གཡུ་ཡི་མེ་ལོང་འདྲ། སེར་པོ། ལོ་མ་སེར་པོ། ལོ་མ་སེར་པོ་གསེར་གྱི་མདོག་དང་འདྲ། ལོ་མ་སེར་པོ་གསེར་གྱི་མདོག་དང་འདྲ། ཡག་མོ་འདྲ་ད། ཅི་ར་ཁོ་ཚོ་ཅི་ཟེར་ད། བོད་ཡིག་སྦྱོང་ན་ཨ་དཀའ། ཛ་ཐིག་ག་ཛ་ཐིག་ག་ཡ། བོད་ཡིག་ལ་གསལ་བྱེད་ག་ཚད་ཡོད་རེད། གསལ་བྱེད་ག་ཚད་ཡོད་རེད། 32་རེད་པ། 32་རེད་པ། 30་རེད་པ། དབྱངས་ཡིག་ག་ཚད་ཡོད་རེད། དབྱངས་ཡིག་དབྱངས་ཡིག་བཞི། བཞི་རེད། དབྱངས་ཡིག་བཞི། དེ་ནས་སྔོན་འཇུག་སྔོན་འཇུག་ལྔ། སྔོན་འཇུག་ལྔ། རྗེས་འཇུག་རྗེས་འཇུག་10། 10་རེད། དེ་ཚང་མ་ཧ་གོ་ཡི། དེ་ནས་བོད་ཡིག་སྦྱོང་ན་ཨ་ཤེས། ཟ་ཚེ་ཤེས་འདུག་ཨ་ཡ་ཨ་ཡ། ཡ་ཡ་ཡ། ད་ཚང་མ་ལ་བཀའ་དྲིན་ཆེ་ཟེར་ཨ། ད་ང་ཡང་འོ་དེ་སུ་ཡོང་ད་འདི་ཚོ་འདས་དགོས་རེད་གོ་གོ། ཨོ་ཡ། ཐུགས་རྗེ་ཆེ། ངོ་མ་ཧ་ལས་སོང་ཨ། དྲ་གྲོགས་ཚོ་ཧ་ལས་ཨ་སོང་། ལོ་6་རེད་རེད་ཟེར། དེ་ནས་བསྟན་འཛིན་ཟླ་ཏོག་ཡིན་ན་དུས་རྒྱུན་ན་དྲན་འདུག་ཡོད་རེད་ཨ། ཡིན་ན་ཡང་ངོ་ད་སོང་དེ་རིང་བོད་ཡིག་དཔེ་ཆ་ནང་ལྟ་ནས་འདོན་བྱེད་ད། འདི་རེད། ལོ་རིམ་དང་པོའི་སྨད་ཆ་རེད། སྨད་ཆ་རེད་འདུག་དེ་ཁོ་དཀར་རེད་དཀར་རེད་དེ་ན་མ་ད་ལོ་རིམ་དང་པོ་གི་སྟོད་ཆ་ཚང་མ་སྦྱོང་ཚར་ཟིན་གྱི་ར། སྟོད་ཆ་དེ་སྦྱོང་བཞུགས་ཡ་རེད་དེ་ད། སྨད་ཆ་སྦྱོང་ཚར། སྦྱོང་ཡོད་རེད། ཨ་ཙི། ང་ཚོ་ཚོ་རེད། སྟོད་ཆ་སྦྱོང་ད་སྨད་ཆ་སྦྱོང་ཤེས་ཡོད་རེད་མ་རེད། འདི་སྨད་ཆ་རེད་མོ། རེད། ད་ང་ཚོ་གི་ཐད་གཏོང་ལ་ལྟ་ཡོད་མཁན་ཚོ་ཡིན་ན་འདྲ། ང་ཚོ་འདི་བཞི་ཚང་མ་ཡང་ཨ་མ་ཨ་ཕ་ཚང་མ་རེད་ཨ། དེ་ནི་རྒན་བྱམས་པ་ལ་ཉམས་མྱོང་ཅི་འདྲ་ཡོད་ཅེས་ཟེར་དགོས་ཀྱི་རེད་ཨ། རེད། ངོ་མ། རེད། ཨ་ཕ་མིང་ཅི་ནི་ལ་དྲི་གི་རེད། བྱམས་པ་རེད་དུ་ད་ནོ་རྡོ་རེ་ཆེ་རྗེ་སྒྲུབ་ཀྱི་བྱམས་པ་རྡོ་རྗེ། ཨ་ཙི། བྱམས་པ་རྡོ་རྗེ་གི་བུ་ངོ་མ་ཕ་བཟང་བུ་རེད་འདུག་ཨ། བྱམས་པ། ཨ་ཁུ་བྱམས་པ་ཟེར་ར་ཚེ། ཡ་རྒན་ཁྱོད་ངོ་མ་འདི་ཅི་ན་འདྲ་ལྷག་ཡོད་པོ་ལ། ལྷག་གི་མི་འདུག་ཨ། སྤྱིར་བཏང་ཁོ་ཚོ་དུས་རྒྱུན་དེ་ད་སློབ་གྲྭ་ནང་ནས་གྲོང་ཁྱེར་ནང་བོད་ཡིག་སྦྱོང་ས་ཡོད་མ་རེད་ཨ། རེད་རེད་རེད། དེ་དུས་རྒྱུན་དེ་ཁོ་ཚོ་དེ་ཅི་ཟེར་དགོས་རེད། ངོ་མ་ང་ཚོ་ལ་འགན་འདྲ་པོ་ཅིག་ཡོད་དེ། ཁོ་ཚོ་ལ་གམ་ར་ལྷག་དགོས་འདུག་དེ་ནས་ཁོ་ཚོ་ལ་གནོན་ཤུགས་ཆེ་ས་དེ་དཀའ་ལས་ཁག་པོ་འདུག་ད་ཁོ་རང་ད་རུང་ཁོ་གི་བསམ་ནས་བོད་ཡིག་སྦྱོང་རྒྱུ་དེ་ང་ཨ་ཕ་གི་དོན་དག་རེད། ཁོ་གི་བསམ་ནས་ཚིག་པ་ཟ་བ་དེ་ཁོ་བོད་ཡིག་མི་སྦྱོང་ཟེར་དེ་འདྲ་ཟེར་ད། དེ་ཁོ་གི་སློབ་ཕྲུག་གཞན་པ་ཚོ་ལ་ཟེར་ནས། ངའི་ཨ་བོད་ཡིག་སྤྲང་མོ་སྦྱོང་ན་ང་ཚོ་ཨ་ཕ་སྤྲང་མོ་དགའ་རེད་ཟེར། དེ་འདྲ་རེད། མ་རྒྱབ། བརྙན་འཕྲིན་ལྟ་མཁན་ཚོ་ཤ་རོགས་ཁྱོད་ཨ་ཕ་དེ་འདྲ་རེད་འདུག་དེ་དཀའ་ལས་ཁག་པོ་འདུག་རེད། སློབ་ཁྲིད་བྱེད་རྒྱུ་གི་ཉམས་མྱོང་ཡོད། ཉམས་མྱོང་ཟེར་ན་ད་བྱིས་པ་ཚོ་འདི་ཕྲ་མོ་འདི་ཡ། རིག་པ་ཕྲ་མོ་གྲོང་འདི་ཡ། དེ་ཁོ་ཚོ་ཁ་ལག་ན་སྤྲོད་དུས་ན་ང་ཚོ་གི་ཞོར་ནས་ལ། གོང་ལོག་མ་ན་དེ་འདྲ་དུ་སྙན་ངག་ན་དེ་འདྲ་འདོན་འདུག་ར། ང་ཚོ་ཁོ་ཁ་ལག་སྤྲོད་དེ་ང་གི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་གཡོ་གཏོང་ཟེར་འདོན་འདུག་དེ། དེ་ཁོ་ཚོ་ཐེངས་མ་ཁ་ཤས་འདོན་དེ་དེ་ནས་འདི་གི་ཁོ་ཚོ་ཤི་འགྲོ་ཞིག་ག་ལེ་ག་ལེ། རེད་རེད་རེད། ཁོ་རང་གི་འདི། རེད་རེད་རེད། ད་ཁྱིམ་ཚང་གི་ཁོར་ཡུག་དེ་ཧ་ཅང་གཙོ་ཆེ་བ་རེད་བ། རེད་རེད། དེ་རིག་པ་ཕྲ་མོ་རེད། རེད་རེད། ཐུགས་རྗེ་ཆེ། ད་